དྲ་གྲོགས་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་རྣམ་པ་ཚོ་ལ་ཨ་ནི་ར་ཤི་ཡ་དང་ཅེ་ཅེན་གྱི་སྐོར་ལ་རོབ་ཙམ་བྱས། ཞུ་ཡ་ཡིན། འདི་རྒྱུ་མཚན་འདི་གང་ཡིན་ཟེར་ན། ང་ཚོའི་བོད་དང་རྒྱ་ནག་གི་ལོ་རྒྱུས་དང་ཨ་ནི་བོད་འདི་གནས་སྟངས་ག་འདྲའི་ཆགས་ཡོད་རེད། མ་འོངས་པ་ལ་ག་རེ་ཆགས་ཀྱི་རེད། འོ་འདི་སྐོར་ལ་ཡ་རོབ་ཞིག་རྣམ་པ་ཚོ་འདིའི་ལོ་རྒྱུས་འདི་མཁྱེན་པ་ཡིན་ན་ང་ཚོ་གི་སྡོམ་ཅིག་རྒྱབ་ཐུབ་རེད་བསམ་གྱི་འདུག་ར། ཨ་ནི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ད་ཅེ་ཅི་ཡ་ཟེར་ཡ་འདི། ཅེ་ཅི་ཡ་ཟེར་ཡ་འདི་ལུང་པ་འདི་སྔོན་མ་ད་འདི་འདྲས་ང་རང་ཚོ་བོད་འདྲ་བོ་ཅིག་རི་སྒང་ལ་ཡ་ཨ་ནི་མའི་ནོ་རི་ཊི་ཨ་ནི་མུ་སི་ལིམ་ཅིག་ཆགས་བསྡད་པ་ཅིག་ཆགས་ཤག་ཅེ་ཅེན་གྱི་མི་རིགས་འདི་ཚོ་འབྲོག་པའི་གི་འཚོ་བ་སྐྱེལ་བྱས་རི་སྒང་ལ་བསྡད་བསྡད་མཁན་དེ་འདྲ་རེད་འདུག་སེམས་ཅན་གསོས། ད་འདི་འདྲས་ང་རང་ཚོ་བོད་ཀྱི་མི་འདྲ་བོ་འདྲ་ཅིག་རེད་འདུག་ཨ་ནི་བློ་ཁོག་ཆེན་པོ། དེ་ནི་1850་ང་གྲངས་ཅིག་ལ་ཡ་ཨ་ནི་ར་ཤི་ཡ་གི་རྒྱལ་པོ་གིས་བཙན་བཟུང་བྱས་བཞག་རྒྱུ་དེ་འདྲས་ཆགས་འདུག་སྔོན་མ་ཁོ་རང་ཚོ་སྟོབས་ཆེན་པོ་ཞེ་པོ་འདུག་རྒྱལ་པོ་རྒྱལ་རྒྱུད་རྒྱལ་རྒྱུད་དེ་འདྲའི་སྐབས་ལ་ཡ་གཡས་གཡོན་ལུང་པ་དེ་ཚོ་ཟ་བྱས་འདུག་དེ་འདྲས་བྱས་འདུག་ཁོང་ཚོ། གྲངས་ཉུང་མི་རིགས་ཀྱི་རྒྱུད་པ་འདི་ད་ལྟ་ཡུ་རོ་པིན་རེས་ཅིག་ཆགས་བསྡད་ཤག་ཡུ་རོ་པིན་གྱི་རྒྱུད་ཅིག་རེད་བ། མི་རིགས་ཤ་དཀར་པོ་བྱས། སྐྲ་དམར་པོ་བྱས། འོ་དེ་འདྲའི་མི་རིགས་ཅིག་མི་རིགས་དཔེ་མ་སྲིད་ཀྱི་གྱོང་པོ་ངན་པ་ཅིག་གྲངས་ཉུང་མི་རིགས་ཅིག་འདུག་ད་སྔོན་མ་ཡིན་ན་ང་རང་ཚོ་གི་བོད་ནང་ལ་ཡིན་ན་ད་ག་རང་རེད་བ། རྒྱལ་རྒྱུད་རྒྱལ་རྒྱུད་ཀྱི་གཅིག་གིས་གཅིག་ཟ་ཡ་དང་ཨ་ནི་ལུང་པ་ཁ་ས་འདི་ཁ་ཐོར་གྱི་མི་རིགས་འདི་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་ཅིག་ཡོད་ས་རེད་བ། ད་འདི་གཡས་གཡོན་དུ་ལ་ཕར་ཟ་ཚུར་ཟ་བྱས་དང་རྒྱལ་རྒྱུད་དང་དེ་འདྲའི་རྒྱུད་མང་པོ་ཅིག་ཆགས་བསྡད་འདུག་གནས་སྟངས་འདི། ད་དེ་ནས་ནི་མ་ཨ་ནི་ར་ཤི་ཡ་གི་རྒྱལ་པོའི་གི་འོག་ལ་ཚུད་བསྡད་རྒྱུ་ཅིག་ཆགས་བསྡད་ཤག་དེ་ནས་མ་ལོ་རྒྱུས་ནི་མ་དེ་ཡོང་དུས་སྒང་ལ། ར་ཤི་ཡ། USSR རོ། Soviet Union, Russian Republic རོ། དེ་ཨ་ནི་ད་དམར་ཤོག་ཅིག་རྒྱལ་ཁབ་སྟོབས་ཆེན་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ། དེ་ནས་ནི་དམར་ཤོག་དེ་འཐོར་བ། སྤྱི་ལོ་1990་གོ་གྲངས་ནས་རོ། 91་ནས་བྱས་འཐོར་ཡོང་དུས་སྒང་ལ། ཅིག་དེ་མི་རིགས་གྲངས་ཉུང་འདི་ད་ག་ལེ་ག་ལེ་ཁོ་རང་ཚོ་ཡང་རང་འཇགས་རང་སྐྱོང་ལྗོངས་དང་སོ་སོའི་ལུང་པ་ཡིན་པ་ཅིག་གང་ཞིག་དེ་འདྲའི་འདྲ་བོ་ཅིག་ཆགས་ནས། ད་དཔེར་ན་ཡུ་ཀེ་རེན། ཀིབ། ཀི་རི་མི་ཡ། ད་འདི་ཚོ་ལུང་པ་ཆུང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 ་མང་པོ་འདི་ཚོ་ཚང་མ་ལ་ཡ་སོ་སོ་རང་སྐྱོང་ལྗོངས་ཆགས་རོགས། ད་རང་བཙན་འདྲ་བོ་ཅིག་ཆགས་རོགས། ད་དེ་ནས་བཟུང་ནས་ཡང་བོ་རིས་ཡེལ་སིན་གྱིས་ཨ་ནི་འགོ་བཙུགས་རོགས། ཡང་འཛིན་བཟུང་བྱེད་ཡ་དང་དེ་བྱེད་ཡ། ད་གང་ཡིན་ཟེར་ན་དམར་ཤོག་གི་ལྟ་བ་འདི་འཛམ་བུ་གླིང་གི་ནང་ལ་མངའ་འོག་བསྡུ་ཡས་འདི་རྒྱུ་མཚན་ཁག་ཁ་ཤས་ཅིག་ལ་ཡོད་རེད། ད་ཚོང་གི་ཐོག་ལ། དཔལ་འབྱོར། སོ་སོའི་རྒྱལ་ཁབ་ཀྱི་དཔལ་འབྱོར་ཐོག་ལ་མ་འོངས་པ་ལ་ཨ་ནི་མདུན་ལམ་སྟོན་ཡས་དང་། ད་ནང་ད་ཨ་ནི་ས་འདི་གི་ས་ཁུལ་ལ་ཡ་ཅེ་ཆི་ནི་ཡ་གི་ས་ཁུལ་ལ་ཡ་སྣུམ་ཡོད་པ་བྱས། དེ་ནས་ཁོ་རང་ཚོ་གི་ཚོང་ལམ་ཆེ་ཤོས་ཅིག་ཆགས་བསྡད་པ་བྱས། དེ་ནས་ནི་རོ། ཚོང་ལམ་དང་ཀོ་མུ་ནི་ཀེ་ཤན་ལབ་རོ། ད་དེ་འདྲས་ཀྱི་ཨ་ནི་གལ་ཆེན་པོ་ཆགས་ཡོང་དུས་སྒང་ལ་འདི་ལུང་པ་འདི་གལ་ཆེན་པོ་ཅིག་ཏར་གེ་ཊི་ཅིག་ཆགས་བསྡད་རོ། ད་དེ་ནས་ནི་ད་ང་འདི་རིང་པོ་བཤད་པ་ཡིན་ན་དཔེ་རིང་པོ་ཆགས་འགྲོ་རོ། ཐུང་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 ཅིག་ད་དུས་རབས་སྔོན་མ་ནས་ད་ལྟ་བར་དུ་བྱུང་བཞག་རྒྱུ་ཅིག་བཤད་བཞག་པ་ཡིན་ན་རོབ་ཅིག་ཧ་གོ་ན་གལ་ཆེ་རོ། ཨ་ནི་ལོ་དུས་དང་ཚང་མ་ཏག་ཞིབ་ཞིབ་རྩ་བ་བཤད་པ་ཡིན་ན་ད་ཞེ་པོ་འགོར་གི་རེད་བ། དེ་ནས་ཁོང་ཚོས་ཀྱི་ལོ་རྒྱུས་ཀྱི་ནང་ལ་བོ་རིས་ཡེལ་སིན་ར་ཤི་ཡ་གི་ད་ལྟ་པི་རེ་སི་ཌེན་ཊི་ཆགས་དུས་སྒང་ལ། དེ་ནས་ཡང་བསྐྱར་ཇུས་གསར་བ་ཅིག་སླེབས་བྱས་ཨ་ནི་དབང་འཛིན་བྱེད་ཡ། ལུང་པ་ཚང་མ་ཡང་མངའ་འོག་བསྡུ་ཡ། འགོ་བཙུགས་རོགས། བཙུགས་ཡས་འདི། ཨ་ནི་འདི་དུས་པུ་ཊིན་ཁོ་KGB ནང་ཡོད་རེད་ད། སི་ཀི་རེཊ་ཨེ་ཇེན་ཊི་གི་ད་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རོགས། དེ་ནས་བོ་རིས་ཡེལ་སིན་གྱིས་དཀའ་ལས་བརྒྱབ། དེ་ཤུ་པ་རུ་ལ་ཡ་ད། དམག་འགོ་བཙུགས་ཡར་མར་བྱས་རྙོག་དྲ་མང་པོ་ཆགས་ནས། ད་ག་འདྲ་ད་ཁྱོན་ནས་ཁོ་ར་བརླག་ཁ་གི་ཡོད་མ་རེད། ད་ག་འདྲ་འདི་ཅེ་ཆེན་གྱི་མི་ལ་ཡ་བརླག་ཁ་གི་ཡོད་མ་རེད་ལས་སླ་བོ། དེ་ནས་ནི་བོ་རི་སི་ཡལ་སིན་གྱིས་ད་ཁོ་རང་སྒེར་གཟུགས་པོ་སྐྱོ་བོ་ཆགས་འདི་འདྲས་བྱེད་དུས་སྒང་ལ། ད་པུ་ཊིན་ལ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་བརྩིས་བྱས་མི་འདི་ངན་པ་ཞེ་པོ་ཅིག་ཆགས་རོགས་སྐད་གྲགས་ཆེན་པོ། ཨ་ནི་ཁོ་ནང་འགྲིག་བྱས་བྱས་ཨ་ནི་ཌི་ཕེག་ཊོ་སྲིད་འཛིན་བཞག་རོགས་ཁོ་ལ། དེ་ནས་ཁོ་རང་སྲིད་འཛིན་ཆགས་ཡ་བྱས། དེ་ནས་ཨ་ནི་དམག་ཤུགས་འགོ་བཙུགས་ཡ་ཤུགས་ཆེ་ཤོས་དེ་སྤྱི་ལོ་1994་ལ། First War། དམག་དང་པོ་དེ་ཨ་ནི་ད་ལྟ་ཅེ་ཆི་ནི་ཡ་དང་ར་ཤི་ཡ་གཉིས་ཨ་ནི་དམག་རྒྱག་ཡ་འགོ་བཙུགས་རེད་ད། ཅེ་ཆིན་གྱི་རེ་བེལ་སི་འདི་གས་རོ། དམག་མི་འདི་གས་དཔེ་མ་སྲིད་ཀྱི་བློ་ཁོག་ཆེན་པོ་སྟོབས་ཆེན་པོ་ནུས་པ་ཆེན་པོ་དེ་འདྲས་ཅིག་བྱུང་དུས་སྒང་ལ། ད་94་ནས་96་བར་དུ་ལོ་གཉིས་ཀྱི་ནང་ལོགས་ལ་ཡ་དམག་འདི་རྒྱག་བྱས། ར་ཤི་ཡ་ཤོར་མྱངས་རེད། ནང་ལ་རྗེས་ལ་ཁོ་རང་ཚོ་གིས་ད་ནང་འགྲིག་བྱས་ནས་ད་ང་ཚོ་པིས་ཊོག་ཡིན་བྱས་བྱས་ནས་ཁོ་ཚོ་ལ་ཡ་བྱ་དགའ་སྤྲད་ཅིག་མང་པོ་བྱས། ད་ཁོ་ཚོས་ཀྱི་བརླག་མ་ཁ་ནས་ག་རེ་བྱས་རེད་ལབ་ན། ཁོ་ཚོས་ཐབས་ལམ་གཉིས་པ་དེ་མི་དཔོན་པོ་གྲགས་ཅན་ཚང་མ་ལ་བསླུ་ཡས་ཀྱི་མགོ་སྐོར་བཏང་ཡས་ཀྱི་འགོ་བཙུགས་རེད། དེ་ནས་བྱས་ད་དམག་རྒྱབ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 ་བྱས་ནས་ར་ཤི་ཡན་སར་རེན་ཌར་བྱས་ནས་ཆགས་རོ། ཡིན་ནས་ད་མཐའ་མ་དེ་ལོ་20་རྩ་གྲངས་ཅིག་24་རྩ་ལྔ་ཅིག་དམག་རྒྱག་དེར་ད་ལྟ་བར་དུ་རོ། དམག་རྒྱག་ནས་གྲུབ་འབྲས་ག་རེ་ཆགས་རེད་ལབ་ན། ད་ཁོང་ཚོ་ལ་ཨོ་ཊོ་ནོ་མ་སི་དེ་རག་པ་གང་ཞིག་ལ། དེ་ནས་ར་ཤི་ཡན་གྱིས་ད་གེམ་རྩེ་རེད། ད་པུ་ཊིན་གྱིས་གེམ་རྩེ་དུས་སྒང་ལ་ད་ལྟ་ཀེ་དི་རོབ་རོ། རམ་ཛ་ན་ཀེ་དི་རོབ་ལབ་ཡ་དེ་པྲེ་སི་ཌེན་ཊི་རེད་ད་ལྟ་ཅེ་ཆི་ནི་ཡ་གི། ད་ཅེ་ཆི་ནི་ཡ་རི་པབ་ལིག་དེ་ག་འདྲ་ཆགས་བསྡད་ཡོད་ལབ་ན། ཅེ་ཆི་ནི་ཡ་རི་པབ་ལིག་ཆགས་བསྡད་ཡོད་རེད། ཡིན་ན་is a Republic of Russia ཆགས་བསྡད་ཡོད་རེད་ད། དེ་འདྲའི་གཅིག་གི་འཛིན་སྐྱོང་འདི་ར་ཤི་ཡ་གི་ཆགས་བསྡད་ཡོད་རེད། ཡིན་ནའི་ཁོ་རང་ཚོ་གི་ཁ་མཚམས་ཀྱི་ག་ལབ་རེད་ད། སེ་པ་རེཊ་ཨ་ནི་སི་ཊེ་ཊི་ཅིག་རི་པབ་ལིག་ཆགས་བསྡད་ཡོད་རེད་ཡ། པྲེ་སི་ཌེན་ཊི་བསྐོ་གི་ཡོད་རེད། ནང་ལོགས་ལ་འོས་ཤོག་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ཅེ་ཆི་ནི་ཡ་གི་ནང་ལོགས་ལ་ཡ་ད་ད་ལྟ་ཀེ་དི་རོབ་གི་རྒྱུད་ཅིག་ཡོད་རེད་བ། ནང་མི་སྤུན་ཀྱག་ད་ཚང་མ་མི་100་ལྷག་ཙམ་ཡོད་རེད། འདི་ཚོ་ཚང་མ་མངའ་སྡེ་གི་བློན་ཆེན་དཔོན་པོ་ཚང་མ་བསྐོས་ཤག་ར་ཤི་ཡན་གྱི། ཨ་ནི་ར་ཤི་ཡན་གྱི་པེ་ཤག་ཚོད་མེད་ལུགས་མེད་སྤྲད། བ་ཇེཊ་ཅིག་དང་ལུང་པ་འདི་ལ་ཡ་ཚོད་མེད་ལུགས་མེད་སྤྲད་བྱས། ལུང་པ་འདི་ད་ག་འདྲ་ལྐོག་ཟ་རུལ་སུངས་ཀྱི་པད་ཁོ་ར་རུལ་བསྡད་ཡོད་རེད། དེ་ནས་ག་རེ་ཐོན་རེད་ལབ་ན། ད་ལྟ་ཨི་སི་ལ་མིག་རེ་བེལ་དེ་ཚོ་ཐོན་རེད་ད། ད་ཨི་སི་ལ་མིག་དེ་ད་ཊེ་རོ་རི་སི་ཊི་ལ་སྐད་གྲགས་ཆེན་པོ་ཅིག་ཨ་ནི་ཨལ་ཀའི་ཌ་ཇོའིན་བྱེད་ཡ་ད་དེ་འདྲས་བྱེད་དུས་གང་ན་ར་ཤི་ཡ་ལ་ཐེངས་མ་གཅིག་ཁོང་ཚོས་ཀྱི་ཨ་ནི་ད་ལྟ་ཨི་སི་ལ་མིག་རེ་བེལ་དེ་ཚོ་གི་པིག་ཅར་ཧོལ་ལབ་ར། ད་བེ་སི་ཀོབ་སི་ནི་མ་བེ་སི་ཀོབ་ཀྱི་ཧོལ་དེ་འདྲས་ཅིག་ལ་ཡ་ཚང་མ་ཟིན་ནས་ཁོང་ཚོས་ཀྱི་གཏོར་བཅོམ་འབོར་བཅོམ་བྱས་ནས་སི་ཝིལ་མང་པོ་བསད་ར་ཤི་ཡན། ད་ག་འདྲ་ཁོང་ཚོ་བརླག་ཁ་གི་ཡོད་མ་རེད་ད། ཁོང་ཚོ་ལ་རོ། དེ་འདྲ་བྱེད་དུས་ག་ལ་ད་རྡོག་རྡོག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཕྱོགས་གཅིག་ནས་ནང་ཁུལ་ནས་ཏག་ཏག་བཟོས་ནས། ད་ང་ཚོ་བོད་པ་དང་རྒྱ་ནག་བར་འབྲེལ་བ་དཔེ་ཟེར་ཡ། ནང་ཁུལ་ལ་ཏག་ཏག་ག་འདྲ་བཟོས་རེད་ལབ་ན། ཅེ་ཆི་ནི་ཡ་ནས་ད་ཁག་གཉིས་ཆགས་རེད་ཅེ་ལ། གཅིག་དེ་ར་ཤི་ཡའི་གི་འོག་ལ་བསྡད་ཡ་དེ་ད་དུང་དཔོན་པོ་ཚང་མས་ཀྱི་ར་ཤི་ཡན་ད་ཅེ་ཆི་ནི་ཡ་གི་ལུང་པ་འདི་ལ་རོ། ད་ཁྱེད་ཚོ་ཚང་མ་ཡོད་ད་མཐུན་རྐྱེན། ཆོས་བྱེད་མཁན་ད་ཚང་མ་འདི་རེད། སུ་ནི་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་ཆོས་ལུགས་ཅིག་ཆགས་བསྡད་ཡོད་རེད། ཨི་སི་ལམ་གྱི་རོ། མུ་སི་ལིམ་གྱི། ད་ཁོང་ཚོ་ལ་རང་དབང་དེ་ཚོ་སྤྲད་ཡོང་དུས་གང་ལ། ད་འདིའི་གི་ནང་ལ་ཀེ་དི་རོབ་པྲེ་སི་ཌེན་ཊི་གི་ཕྱོགས་གཏོགས་ཅིག་ཕྱེད་ཀ་ཆགས། ཕྱེད་ཀ་འདི་ཨ་ནི་ད་ལྟ་ཊེ་རོ་རི་སི་ཊི་ལབ་ཡ་འདི་ག་འདྲས་ཆགས་རེད་ལབ་ན། ལུང་པ་གཞན་པ་ལ་མ་དགའ་ཅིག་མི་བསད་དེ་རྒྱུ་མཚན་འདི་དང་པོ་འདི་འཛམ་བུ་གླིང་གི་ནང་ཨ་རི་ལ་ཊར་གེཊ་བྱེད་ཀྱི་ཡོད་རེད། གང་ཟེར་ཨ་རི་འདི་གི་འཛམ་བུ་གླིང་ཚང་མ་དཀྲུག་དཀྲུག་བཏང་རེད་བྱས་བྱས། ད་མུ་སི་ལིམ་ཡོངས་གྲགས་ཀྱིས་འདི་བྱས་དེ་གོ་རེད་རེད་བ། ད་ད་ལྟ་ར་ཤི་ཡ་དང་ཅེ་ཆི་ནའི་བར་ལ་ཡང་ཁེ་ཕན་མང་པོ་ལེན་རེད་ཨ་རི་གིས། ཁ་ནས་གཅིག་པུ་ཁེ་བོ་བཤད་རོགས་ཡིན་ན་དོན་ལ་འོང་ཚང་མ་ཨ་ནི་གྱོང་རྐྱང་རྐྱང་རག་དེར། ད་ཁོང་ཚོ་ལ་ད་ཁོང་ཚོས་འདི་མིག་མཐོང་ལག་ཟིན་མཐོང་བྱས། ད་ག་ནང་ལྟར་གྱི་ད་ལྟ་ཡུཀ་རེན་དང་དེ་ཚོ་དཀའ་ངལ་ད་ག་རང་རེད། ལག་ཆ་སྤྲད་ད་རོགས་པ་བྱས་བྱས་ཉི་མ་ཇོར་ཇི་ཡ་དམག་ལ་ར་ཤི་ཡ་ཡང་དེ་ནས་ད་ག་རང་ཨ་རི་གིས་རོགས་པ་བྱས། ཡང་ད་ག་རང་དེར་ཁོ་རང་ཚོ་ཁེ་ཕན་ལེན་ཡ་ཅིག་མ་གཏོགས་གལ་བྱུང་ཡོད་མ་རེད་ད། འོ་དེ་འདྲའི་མི་ཌལ་ཨིསྟ་གི་ཨེ་རི་ཡ་དེ་བ་ལ་ཚང་མ་སྣུམ་གྱི་ཚོང་ཡིན་འདུག་ག་ལ་ཨ་རི་གིས་འདྲ་མི་འདྲ་ད་རྩེད་མོ་རྩེ་ཡོད་ད་གེམ། དེ་ལ་བརྟེན་ནས་ཁོང་ཚོ་རེ་བེལ་ད་ཨེག་སི་ཊ੍ރི་མིསི་ཐོན་རོགས་ད། དེ་འདུག་ག་ལ་ད་ད་ལྟ་གནས་སྟངས་ག་རེ་ཆགས་འདུག་ན་ཀེ་ཌི་རོབ་ཀྱི་ད་ནང་མི་རྒྱུད་དེ་ཚང་མ་དཔོན་པོ། ཁོ་རང་གི་བུ་ལོ་17་རེད་ད་ལྟ། ད་ད་ལྟ་པ་ཕ་ཤི་རོགས་བྱེད་དུ་ཡོད་རེད། ཨ་ནི་ཁོ་ལ་བསྐོས་ཀྱི་ཡོད་རེད་ད་ད་ལྟ་པུ་ཊིན་གྱི་རོ། བུ་མོ་འདི་ཨེ་ཇུ་ཀེ་ཤན་གྱི་བློན་ཆེན་ཅིག་བཟོས་ཤག་རེད། ལོ་17་18་རེད་ད་ལོ་ཆུང་ཆུང་དེ་རེད། ད་པ་ཕ་འདི་ལ་པ་ཕ་འདི་ད་ར་ཤི་ཡན་གྱི་པུ་ཊིན་དང་ཁོ་གཉིས་ད་བེད་ཁོ་རང་འདི་རེད་ད་ཕ་རེན་ལབ་ར། ཡིན་ནའི་ད་དངོས་གནས་ཀྱི་ཕ་རེན་རེད་ལབ་ན་ད་ད་ལྟ་པ་ཕ་འདི་ལ་དུག་རག་ཡ་དེ་ཀིཌ་ནི་འཕྲོ་བརླག་འགྲོ་རྒྱུ་དེ་དུག་རག་རེད་ལབ་ནས་འདི་ཡོངས་གྲགས་བྱས་དེ་གོ་ར། དུག་རང་ད་ད་ལྟ་ཁོ་UAE་ལ་ཊི་རིཊ་མེན་ཊི་འགྲོ་གོ་ར་ཤི་ཡ་ལ་འགྲོ་གོ་མ་རེད། ཁོ་དོགས་པ་ཟ་གོ་ར། ད་ཡིན་ན་པུ་ཊིན་ཁོ་གཉིས་གྲོགས་པོ་རེད་ལབ་གོ་ར། ད་པེ་ཤག་ཚང་མ་པེ་ཤག་ཡོད་ན་མེད་ན་སྤྲད་ནས་ད་ཁོ་དུག་སྤྲད་རྒྱུ་དེ་ད་ཁོ་ད་ཁོས་ག་ལབ་གོ་རེད། པྲེ་སི་ཌེན་ཊི་འདི་གིས་ང་ད་མགྱོགས་པོ་ད་དགོངས་པ་ཞུས་ནས་ཡག་ས་རེད། ལས་ཀ་བྱེད་ཐུབ་ཡས་དེ་འདྲ་རེད་མི་འདུག་དེ་འདྲ་ལབ་དུས་ཁོ་ལ་ཁོ་རང་བུ་ལ་ཡ་པུ་ཊིན་གྱི་བུ་ལ་ཡ་སྐད་བཏང་བྱས་ཁ་སང་ད་བསྐོ་ཡ་འཆར་གཞི་བྱེད་ཀྱི་ཡོད་རེད། ད་ལྟ་བུ་འདི་ག་རེ་ཡིན་གཅིག་གི་མི་ནི་སི་ཊར་ཆགས་བསྡད་ཡོད་རེད། ད་ལྟ་ཡིན་ན་ད་པ་ཕ་གི་ཚབ་ཆགས་ཀྱི་ཡོད་རེད། ད་བུ་ལོ་17་རེད། ད་ལྟ་བུ་འདི་ད་ལྟ་ཡུཀ་རེན་ལ་དམག་རྒྱག་ས་ལ་ར་ཤི་ཡན་གྱི་དམག་མི་བྱས་ནས་འགྲོ་བསྡད་ཡོད་རེད། ད་ཅེ་ཆི་ནེ་གི་ལུང་པ་ཨེག་སི་ཊ੍ރི་མིསི་ཕྱེད་ཀ་འདི་ར་ཤི་ཡན་ལ་རོགས་པ་བྱེད་ཀྱི་ཡོད་རེད། ཁ་ས་འདི་ཡུཀ་རེན་ལ་དམག་རྒྱག་གི་ཡོད་རེད། ད་ཅེ་ཆི་ནེ་གི་ལུང་པ་འདི་ད་ཁག་གཉིས་མི་རིགས་འདི་གཅིག་ར་ཤི་ཡན་ལ་རོགས་པ་བྱེད་ཀྱི་ཡོད་རེད། ད་ལྟ་ཀེ་ཌི་རོབ་གི་ཕྱོགས་བྱས་གཅིག་འདི་ཡུཀ་རེན་ལ་རོགས་པ་བྱེད་ཀྱི་ཡོད་རེད་ད། གང་ཡིན་ཟེར་ན་ཁོང་ཚོ་ར་ཤི་ཡ་གི་ད་མགོ་བ་ལ་དགུ་ཉེ་གྲངས་རེད་བ། ད་པེ་ཤག་ཟ་ནས་བསྡད་མཁན་དེ་ཚོ་ལུང་པ་ལ་མ་བིན་ཤེས་མཁན་གཅིག་ཕྱོགས་གཅིག་དེ་མ་དགའ་མཁན་འོ་དེ་འདྲ་ཆགས་བསྡད་རེད་བ། ད་ལུང་པ་དེ་ཐེ་སིང་བེ་སིང་ཆགས་བསྡད་ཡོད་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ལོ་20་རྩ་གྲངས་ཀྱི་དམག་རྒྱག་ནས་རེད་བ། ཨ་ནི་བར་དུ་ལ་ར་ཤི་ཡན་གྱིས་ཡང་པེ་ཤག་སྤྲད་ཡང་ཁོང་ཚོ་ལ་ཡ་བཟོས་བཅུག་ཡང་ཡར་རྒྱས་བཏང་། མགོ་སྐོར་བཏང་ནས་ད་ག་འདྲ་རྡོག་རྡོག་འདི་དཔོན་པོ་ཆེན་པོ་ཚང་མ་ར་ཤི་ཡའི་གི་འོག་ལ་ཆགས་ཡོང་དུས་གང་ལ་ད་ལྟ་པྲེ་སི་ཌེན་ཊི་འདི་གི་ད་ཁོ་རང་གི་ཡོངས་གྲགས་ཀྱི་ངོ་དེབ་ནང་དང་ཨ་ནི་མི་འདི་འདྲའི་བཀྲམ་ཡོད་རེད། ག་རེ་བཀྲམ་ཡོད་ན་ཁོ་ལ་ག་རེ་ཡོད་རེད། ཁོའི་གི་མི་རིགས་ད་ལྟ་དཔོན་པོ་རིགས་ཚང་མ་ལ་སོ་སོ་སོ་པ་རའི་ཝེཊ་ཇེཊ་ཡོད་རྒྱུ་དང་སོ་སོ་སོ་ནང་ལ་རི་ཟོར་ཊི་ཡོད་རྒྱུ་དང་ཧོ་ལི་ཌེ་བཏང་ས་ཡོད་རྒྱུ། ཨ་ནི་འདི་ནས་ཨེག་ཛོ་ཊིག་པེཊ། སེམས་ཅན་ཡ་མཚན་འདི་འདྲས་རག་ཡ་མེད་རྒྱུ་སེམས་ཅན་འདི་འདྲས་ཉར་གསོ་སྐྱོང་བྱས་ནས་ད་གང་ལྟར་པེ་ཤག་ཚོད་དུ་ལོང་མེད་པ་ཡོད་རྐྱེན་གྱིས་ད་ཁོང་ཚོ་ར་ཤི་ཡའི་བར་ལ་འདི་ག་སྐྱིད་པོ་བཏང་གི་ཡོད་རེད། ད་ལུང་པ་ཅིག་ད་རྒྱལ་ཁབ་བཙོང་འགྲོ་ད་རྡོག་རྡོག་བཤད་པ་ཡིན་ན་དེ་འདྲས་འདྲ་བོ་ཆགས་བསྡད་རེད། རྒྱལ་ཁབ་འདི་ར་ཤི་ཡའི་བར་ལ་འཛིན་སྐྱོང་བྱེད་ཀྱི་ཡོད་རེད་ད། ད་ཁོང་ཚོ་ལ་ར་ཤི་ཡ་གིས་ག་རེ་ལབ་ནས་ཉན་པ་ཡིན་ན་པུ་ཊིན་ཁ་ག་རེ་ལབ་ནས་ཉན་པ་ཡིན་ན་པེ་ཤག་ཚོད་མེད་ཀྱི་ལོ་ཡལ་ལབ་ནས་སྤྲད་ཀྱི་ཡོད་རེད། ད་ཁོང་ཚོ་ལ་ལོ་ཡལ་དཔེ་མ་སྲིད་ཀྱི་རྒྱལ་ཁབ་ལ་ཞེན་ཁོག་འདུག་ལབ་ནས་སྤྲད་ཀྱི་ཡོད་རེད། དེ་སོང་ཙང་ད་ཕྱོགས་པ་གཉིས་ཆགས་བསྡད་ཡོད་རེད། ད་དོན་རྡོག་རྡོག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ཁོང་ཚོའི་གི་ལུང་པ་འདི་ད་ཤི་གསོན་རི་གསོན་ཆགས་བྱས་ལུང་པ་མི་རིགས་འདི་གི་ད་སྐད་ཡིག་དང་ཚང་མ་བརླག་འགྲོ་གི་ཡོད་རེད། ཨ་ནི་ར་ཤི་ཡན་གྱི་ད་སྐད་ཡིག་འདི་ཤུགས་ཆེ་རུ་ཆགས། གང་ལྟར་རྩ་མེད་འདི་འདྲའི་ཆེ་ཆེ་རྒྱལ་ཁབ་འདི་གི་ལོ་རྒྱུས་འདི་འདྲའི་ཕྱུག་པོ་ཅིག་ཡིན་པ་གི་ད་ག་ལེ་ག་ལེ་བརླག་འགྲོ། ད་འདི་ནས་ནི་ང་རང་ཚོ་གི་དོན་དངོས་པོ་འདི་ང་རང་ཚོ་གི་རྒྱ་ནག་དང་བོད་ཀྱི་སྐོར་ལ་གཞུང་མང་བོད་རང་བཙན་རག་པ་ཡིན་ན་རེད། མ་རག་པ་ཡིན་ན་རྒྱ་མིའི་འོག་ལ་བསྡད་པ་ཡིན་ན་ག་རེ་བྱས་ནས་ང་རང་ཚོ་གི་མི་རིགས་འདི་ག་འདྲའི་འདྲ་བོ་ཅིག་ཆགས་ས་རེད། པེ་ཤག་གི་འོག་ལ་མགོ་སྒུར་ས་རེད་མ་རེད། རྒྱ་ནག་འདི་གིས་ཀྱི་ལུང་པ་ཕྱུག་པོ་ཅིག་ཆགས་བསྡད་ཡོད་རེད་བ། ད་མི་རིགས་ཀྱི་ནང་ལ་ཁག་གཉིས། པེ་ཤག་གི་བར་ལ་འཛུལ་མཁན་གཅིག་གཞུག་མ་བོད་འདི་གི་འཛིན་སྐྱོང་སུས་ཀྱིས་བྱེད་ཀྱི་རེད། རྒྱ་མི་རིགས་ཀྱིས་བྱེད་ཀྱི་རེད། བོད་པ་མི་རིགས་ཀྱིས་བྱེད་ཀྱི་རེད། གལ་སྲིད་བོད་པ་མི་རིགས་ཀྱིས་བྱེད་པ་ཡིན་ན་བོད་པ་མི་རིགས་འདི་གི་མི་འདི་འདི་ནང་ལ་བློན་ཆེན་དེ་ངས་འདི་ཚོ་གིས་རྒྱ་ནག་གི་པེ་ཤག་ཟ་གི་རེད་མ་རེད། དྲང་པོ་བྱེད་ཀྱི་རེད་མ་རེད། བོད་ལ་ཤ་ཞེན་ཡོད་རེད་ཡོད་མ་རེད། དྲི་བ་དཔེ་མང་པོ་ཡོད་རེད་ད་འདི་ལ། ད་མི་རིགས་འདི་ང་ཚོ་བག་ཤ་དེད་ཀྱི་རེད་མ་རེད། མ་འོངས་པ་ལ། ཕྱོགས་གཅིག་འདི་རྒྱལ་ཁབ་ལ་ཞེན་ཁོག་བྱེད། དེ་ཚོ་ནི་ལུང་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཞེན་ཁོག་བྱེད་དེ་ཡིན་དུས་པུ་ར་སྐྱོ་བོ་རང་བསྡད་དེ་ཡོད་རེད། ར་ཤི་ཡས་ཀྱིས་ཁོང་ཚོ་ལ་བསླུས་ཡས་དེ་རྒྱུ་མཚན་དེ་དམག་གི་གླ་མ་དགའ། རྗེས་ལ་ཁོང་ཚོ་པེ་ཤག་བསླུས་ནས་མགོ་སྐོར་བཏང་ནས་གཏུག་བྱེད་ཅིག་ཁྲིད་རེད་ད། ད་བྱས་བཞིན་ལུང་པ་དེ་དེ་འདྲ་ཆགས་བསྡད་ཡོད་རེད། བོད་འདི་གཞུག་མ་ག་འདྲ་ཆགས་ཀྱི་རེད་ད། ཡག་པོ་ཅིག་བསམ་བློ་བཏང་ད། རེད་བ། འཛམ་བུ་གླིང་གི་ནང་ལ་པེ་ཤག་མ་དགའ་མཁན་སུ་ཡོད་རེད་ད་ལབ་ད། འདི་གཅིག་ཆགས་བསྡད་ཡོད་རེད། ང་རང་ཚོ་གི་འདས་པའི་གི་ལོ་རྒྱུས་ཀྱི་ནང་ལ་རེད་བ། ང་རང་ཚོ་དང་པོ་འདི་ལ་ཆིངས་ཡིག་དོན་ཚན་17བཞག་ཡོད་རེད་སྔོན་མ། ཕྱི་ལོ་1950 ང་གྲངས་ཅིག་ལ་རེད་བ། རྒྱ་ནག་བཙན་འཛུལ་བྱེད་པའི་སྐབས་ལ། ད་དེ་ནས་མར་ལོ་རྒྱུས་ཀྱི་ལྟ་བ་ཡིན་ན་ཨ་ནི་སྐུ་དྲག་བློན་ཆེན་འདི་ཚོ་གི་འདི་གི་ལོ་རྒྱུས་འདིའི་སྐབས་ལ་ག་རེ་ག་རེ་བྱུང་ཡོད་རེད། རེད་བ། རྒྱ་ནག་བ་ལ་ག་ཚོད་མགོ་ཐེབས་ཡོད་རེད་དེ་འདུག་ད་དེ་ནས་ནི་བཙན་བྱོལ་ལ་བསྡད་ནས་ཨ་ནི་རྒྱ་ནག་དང་བོད་ཀྱི་བར་དུ་གི་ད་འབྲེལ་བ་འདི་ང་ཚོ་བོད་རྒྱ་འབྲེལ་མོལ་དང་འདི་སྐབས་ལ་ག་རེ་ག་རེ་བྱུང་ཡོད་རེད། རེད་བ། གནས་སྟངས་ག་འདྲས་ཆགས་ཡོད་རེད་ད་ལྟ་བར་དུ། ཨ་ནི་དེ་ནས་2010 ག་ཚོད་རེ་གཅིག་ནས་མར་འབྲེལ་བ་ཆེ་རུ་ཆེ་བ་དེ་ཆེ་སྟངས་ཆེ་ལུགས་ག་འདྲས་ཆགས་རེད། ང་ཚོ་ལ་དཔེ་དྲི་བ་མང་པོ་ཅིག་ལྷག་བསྡད་ཡོད་རེད་དེ་ལ། གནས་སྟངས་མང་པོ་ཅིག་ལྷག་བསྡད་ཡོད་རེད། རེད་བ། འོ་འདི་ད་ངས་ཀྱི་ད་རིང་པོ་བཤད་མ་དགོས་པའི་ཐོག་ནས་ང་རང་ཚོ་གི་མི་རིགས་འདི་ད་མ་འོངས་པ་ལ་ག་འདྲས་འདྲ་བོ་ཅིག་ཆགས་ཀྱི་རེད། ད་ལྟའི་གི་གནས་སྟངས་ལ་ལྟ་བ་ཡིན་ན། ང་རང་ཚོ་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡ་ཕར་བཞག་ནང་ཁུལ་ལ། བད་ཁོ་ར་བརླག་ཁ་གི་ཡོད་མ་རེད། ད་ནང་ཁུལ་མ་གཏོགས་ཁ་གཏད་ཐུབ་མ་རེད། ཡིན་ནའང་ད་ང་བསམ་བློ་བཏང་དེ་རེད་བ། དེ་དགོན་པ་ཁག་འགྲོ་ནས་ད་དངོས་གནས་རང་སྲོག་བློས་བཏང་ཚུགས་མཁན་དེ་འདྲ་ཡིན་ན་དགོན་པ་ཁག་ལ་ངོ་རྒོལ་བྱས་ནས་རང་སྲོག་ཅིག་བློས་དགོས་དུ་འཇོག་རུང་མོ། ད་ང་བློས་ཚུགས་མེད་དེ། ང་བློས་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་ན་དགོན་པ་ཁག་ལ་ངས་བློས་སར་འཇོག་རུང་མོ། སྐད་འབོད་དེ་བྱེད་ཀྱི་རང་སྲོག་བློས་སར་ཡིན་མི་འདྲ་བརྒྱབ་སར། ད་སྐུ་མཁྱེན་ཟེར་ཁྱེད་ཚོ། བརྗེ་པོ་བཏང་རོགས་བྱེད་ཟེར་ལན་ཅི་དུས་ཚོད། ཨ་ནི་ལན་ད་ད་ཡ་གི་དམ་སར་ལས་ནི་ཁོང་ཚོ་ཚང་མར་ངོ་རྒོལ་བྱེད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་རེད། དངོས་གནས་ལན་ད། དགོན་པ་ཁག་དེ་འདྲ་འགྲོ་རང་སྲོག་ཅིག་བློས་དགོས་འདུག་དཀོན་མཆོག་ད་དངོས་གནས་ཀྱི་བོད་རྒྱལ་ཞེན་ཅིག་འཛམ་བུ་གླིང་ནང་ལ་ང་ཚོའི་གི་རྒྱལ་རབས་ཅིག་འགུལ་སྐྱོད་བཏང་དགོས་ཡོད་ན། རང་ལུས་མེར་སྲེག་བཏང་མཁན་ཡིན་ན་རེད། འོ་ཡ་ག་འདྲས་བྱེད་མཁན་ཅིག་ཡིན་ན་ད་སོ་སོ་ཞེ་པོ་ཅིག་རྒྱལ་ཞེན་བྱེད་བསྡད་མཁན་དེ་ཚོ་རྒྱ་ནག་ལ་ཁ་གཏད་ནས་ཨེམ་བ་སི་མདུན་ལ་ག་རེ་བྱེད་བྱེད་ཐུབ་ཀྱི་ཡོད་མ་རེད། ང་མེ་སྤར་གྱི་ཡིན་ལབ་ནས་ཨེམ་བ་སི་མདུན་ལ་ཅིག་ཞེན་སྡིགས་ར་འུར་ད། དཔེ་མ་སྲིད་ཀྱི་ཕན་ཐོགས་ཚར་ཚོགས་བསགས་ཚར། ད་ད་ལྟ་མི་རེ་གཉིས་ཅིག་རྒྱབ་ལོགས་ལ་ཡ་ཨ་ནི་སྐད་འཕྲིན་ནང་ལབ་བྱས་ད་མེ་སྲེག་བཏང་དགོས་རེད་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་སྐད་འབོད་རྒྱག་དགོས་རེད། གཏོར་བཤིག་བཏང་དགོས་རེད་ལབ་ཡ་འདི་ཚོ་དཔེ་ཉེན་ཁ་ཆེ་བོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་ནང་ཁུལ་ལ་འདི་རྒྱ་ནག་ལ་རྒྱ་ནག་གི་ཇུས་འདི་ང་ཚོ་གི་རོགས་པ་བྱེད་ཀྱི་ཡོད་འདྲ་བོ་འདུག་རྒྱ་ནག་ལ། དེ་དོགས་པ་ཟ་ཡ་རེད་བ་སྐད་ཆ་དེ་ཚོ། འོ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་རང་ཚོ། ད་ངས་ཀྱི་དེ་གི་རྗེས་མ་ལེ་ཚན་འདི་ད་ལྟ་ཅེ་ཆི་ནེ་དང་ར་ཤི་ཡའི་སྐོར་ད་ལྟ་དཔེ་རིང་པོ་ཆགས་ཀྱི་འདུག་འདི་བྱས་ནས་ཅེ་ཆི་ནེ་དང་ར་ཤི་ཡའི་གི་དམག་གི་སྐབས་ལ་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་རེད། རེད་བ། The Oath ལབ་ནས་དེབ་ཅིག་ཡོད་རེད། འོ་འདི་གི་སྐོར་ལ་ངས་ལོ་རྒྱུས་ཅིག་རོབ་ཅིག་ཞུ་གི་ཡིན་ད་རེད་བ། ཁོས་ཀྱི་ཨ་ནི་མི་ཚེ་གི་ད་ལྟ་ཧྲིལ་པོ་ཅིག་གི་ལོ་རྒྱུས་ད་ལྟ་དམག་འདི་གི་སྐབས་ལ་ལོ་20 རྩ་གྲངས་འདི་གི་ནང་ལོགས་ལ་ཨ་ནི་ཁོས་ཀྱི་ཁོ་རང་མི་རིགས་འདི་ཅེ་ཆེན་གྱི་མི་རིགས་ཡིན་པ་གང་ཞིག་ལ་ར་ཤི་ཡ་ལ་ཌོག་ཊར་བྱས་ནས་བསྡད་ཡོད་རེད། ད་ལྟ་གཤག་བཅོས་བྱེད་མཁན་དེ་འདྲ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོས་ཀྱི་གཡུག་བྱས་མ་ཁོ་རང་ལུང་པ་ལ་ཕྱིན་ནས་ལུང་པ་ཚང་མ་ཛ་ར་ཚོ་རོས་བཟོ་བའི་སྐབས་ལ་ ར་ཤི་ཡ་དང་བར་ལ་ཁོང་ཚོ་ར་ཤི་ཡ་གི་དམག་མི་གིས་ཁོ་བསད་ཡ་བྱེད་དགོས་རེད། ཅེ་ཆེན་མི་གིས་ཁོ་བསད་ཡ་བྱེད་རོགས་ག་རེ་བྱས་ནས་བྱས་རེད་ཅེས་ལ། འདི་ཐབས་ཤེས་འདི་ག་རེ་བྱས་ནས་བཏང་རེད། བསད་ཐུབ་ཡོད་མ་རེད། འོ་ཁོས་ཀྱི་ལོ་རྒྱུས་སྙིང་རྗེ་བོ་ཅིག་ཡོད་རེད། འདི་ད་ད་ལྟ་དེ་རིང་པོ་ཆགས་འགྲོ་འདུག་ངས་ཀྱི་རྗེས་མ་ལེ་ཚན་འདི་ལ་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ལ་ཚེ་རིང་ལོ་བརྒྱ། འདི་ནས་ལེ་ཚན་གཉིས་པ་འདི་ངས་ཀྱི་ད་ཨོད་སྐོར་ལ་ཞུ་གི་ཡིན། ཨ་ནི་འདིའི་སྒང་ལ་ང་རང་ཚོ་ལ་ཅིག་སེམས་ཤུགས་འཕར་ཡ་དང་དེ་འདྲས་ཀྱི་འབྲེལ་བ་ཐོག་ལ་ཞེ་པོ་ཆེན་པོ་ཆགས་བསྡད་རེད། རྣམ་པ་ཚོ་གསན་རོགས་གནང་། འདི་ལེ་ཚན་རྗེས་མ་འདི་ཡིན། ཚང་མ་ལ་ཚེ་རིང་ལོ།